སྲིད་སྐྱོང་སྤེན་པ་ཚེ་རིང་ནི་1960ལོར་འཁྲུངས་ཤིང་1966ལོར་རྒྱ་གར་སྦེལ་ཀོབ་པའི་བོད་མིའི་སྐྱབས་བཅོལ་སྡོད་སྒར་དུ་སྐུ་འཁྲུངས་ཤིང་། བོད་མིའི་རང་དབང་གི་དོན་དུ་གཡོ་བ་མེད་པའི་བརྩོན་སེམས་དང་སྲོག་གཅོད་ཀྱི་ནུས་སྟོབས་མཚོན་པའི་བོད་མིའི་རེ་བའི་སྒྲོན་མེ་ཞིག་ཏུ་གྱུར་ཡོད། རྒན་གཞོན་སྐབས་ནས་རང་ཡུལ་བོད་རྒྱལ་ཁབ་ཀྱི་གནས་སྟངས་རྒྱ་དམར་གྱིས་བཙན་བཟུང་བྱས་པ་གཟིགས་སྐབས་སེམས་འགུལ་ཆེན་པོ་ཐེབས་འདུག་བོད་མི་ཚོས་རང་གི་ཕ་མེས་ཀྱི་ཕ་ཡུལ་ནས་གནས་སྤོ་བྱས་ཏེ་བོད་མི་ཚོས་རང་གི་རིགས་ཀྱི་ངོ་བོ་ལ་བརྩོན་ལེན་དང་། སྤེན་པ་ཚེ་རིང་ལགས་ནི་མཐོ་རིམ་སློབ་གྲྭའི་སྐབས་མ་རྡ་རས་ཡེ་ཤུ་ཆོས་ལུགས་སློབ་གྲྭ་ཆེན་མོར་སློབ་སྦྱོང་གནང་ནས་དཔལ་འབྱོར་རིག་པའི་ཐོག་ཨང་རིམ་མཐོན་པོའི་གནས་རིམ་ཐོབ་སྟེ་བོད་རང་དབང་འཐབ་རྩོད་ནང་ཞུགས་པ་ནས་བཟུང་།